ང་ཨ་མྱེས་རྨ་ཆེན་ལ་འགྲོ་དུས། ལམ་ཁ་ལ་རྡོ་གསུམ་ཡོད་ནི་རེད་ཨ། ལགས་སེ། རྡོ་དེ་ཟི་ཆེ་པོ་མ་གཅིག་ཨོ་ཡ། དེ་ཟི་ཆུང་ཆུང་མ་གཉིས། ཨོ་ཡ། དེ་ལ་མིང་ག་འདྲ་བཏགས་ནི་རེད་ཟེར་ན། ཕ་མའི་དྲིན་ལན་རྡོ་ཟེར། ཕ་མའི་དྲིན་ལན་རྡོ་ཟེར་དགོས་ཡ་ག་འདྲ་ཅིག་རེད་ཟེར་ན། རྡོ་ཆེ་པོ་མ་དེ་རྒྱབ་ལ་བཞག་ཨོ་ཡ། ཨ་ནི་རྡོ་དེ་ཟི་ཆུང་ཆུང་མ་དེ་ལག་པ་གཉིས་ཀྱིས་ཁུར། ཨོ་ཡ། དེ་འདི་འདི་འདྲའི་འགྲོ་བྱས་ན་ཨ་ནི་དེ་ན་འདི་མཆོད་རྟེན་ཅིག་ཡོད་རེད། དེ་སྐོར་ར་ཅིག་རྒྱག་ཐུབ་ན་ཕ་མ་གི་དྲིན་ལན་འཇལ་ནི་རེད། ཨོ་ཡ། ད་སྤྱིར་བཏང་གི་དེ་བསམ་བློ་བཏང་དུས་རྡོ་རྒྱབ་ལ་ཁུར་ནས་ཕ་མའི་གི་དྲིན་ལན་འཇལ་ཟེར་ཡ་དེ་དེ་ཟི་ཅིག་གནའ་སྒྲུང་འདྲ་བོ་དང་དེ་འདྲ་ཅིག་རེད་འདུག་བ། ལགས་སེ། རེད་དེ་ད་ངོ་མའི་གི་དེ་ལ་བསམ་བློ་ཅིག་བཏང་ཡོང་དུས་དེ་འདྲ་ཅིག་རེད་མི་འདུག་ཡ། ང་རང་གི་གོ་བ་ལེན་སྟངས་ག་འདྲ་ཅིག་ཡིན་ཟེར་ན། དེ་འདྲ་ཅིག་རེད་ག་གི། ད་མི་གཅིག་གིས་འདིའི་ནང་གི་རྡོ་དེ་རང་གི་དོན་དག་ཨོ་ཡ། འདིའི་ནང་གི་རྡོ་དེ་གཞན་གྱི་དོན་དག་ཨོ་ཡ། ཨ་ནི་རྒྱབ་ཀྱི་རྡོ་དེ་ཕ་མའི་གི་དོན་དག་དེ་ཡིན་དུས། རང་གི་དོན་དག་ཡང་འགྲུབ། གཞན་གྱི་དོན་དག་ཡང་འགྲུབ། ཕ་མའི་དྲིན་ལན་ཡང་འཇལ་ཐུབ་མཁན་མི་དེ་ཧ་ཅང་གི་དཀོན་པོ་རེད་བ། ལགས་སེ། ཡང་མིན་ན་ཁྱོད་ཀྱི་རང་དོན་འགྲུབ། འདི་རྡོ་གཅིག་རྐྱང་རྐྱང་དུ་ཁུར་ན་སྐོར་ར་རྒྱག་ན་སྟབས་བདེ་མོ་རེད། རེད། འདིའི་ནང་ལ་རྡོ་གཅིག་རྐྱང་རྐྱང་དུ་ཁྱེར་ནས་འགྲོ་ན་ཡང་སྐོར་ར་རྒྱབ་བདེ་མོ་རེད། གཞན་དོན་དེ་འགྲུབ། ཡང་མིན་ན་ལག་པ་གཉིས་དེ་གི་རྡོ་གཅིག་དེ་རྒྱབ་ལ་ཁུར་ནས་འགྲོ་ན་སྟབས་བདེ་མོ་རེད། ལགས་སེ། དེ་ཡིན་དུས་དེ་གང་ལ་ཐུག་ནི་རེད། མི་ཚེ་གཅིག་གི་ནང་ལ་ཆེས་གལ་ཆེ་པོ་དེ་གདམ་ག་བྱེད་རྒྱུ་དེ་རེད་ད། རང་དོན་གདམ་ག་བྱེད་ནི་ཡིན་དང་། གཞན་དོན་གདམ་ག་བྱེད་ནི་ཡིན་དང་། ཕ་མའི་དྲིན་ལན་འཇལ་རྒྱུ་དེ་གདམ་ག་བྱེད་རྒྱུ་དེ་འདྲའི་གི་གནས་ཚུལ་ཅིག་འདུག་དེ་ཡིན་དུས། མི་གཅིག་ལ་ཕ་མའི་གི་དྲིན་ལན་འཇལ་དགོས་ཟེར་ནས་སློབ་གསོ་བརྒྱ་སྟོང་བཤད་པ་ལས། ཨ་མྱེས་རྨ་ཆེན་གྱི་ཕ་མའི་དྲིན་ལན་འཇལ་གྱི་རྡོ་ཟེར་ཡ་དེ་གི་གོ་བ་ཅིག་ཐེབས་སོང་གི། ལགས་སེ་ལགས་སེ།